རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ད་ལྟ་ཡིན་ན་ད་བལ་ཡུལ་སུ་ཡོད་པའི་སྟག་མོ་ལུས་སྦྱིན་གྱི་གནས་དེ་ལ་ང་ཚོ་གནས་མཇལ་ལ་ཡོང་བསྡད་ཡོད། ད་ནེ་པ་ལི་གི་རྒྱལ་ས་ཀ་ཐ་མན་གྲུ་ནས་སྟག་མོ་ལུས་སྦྱིན་གྱི་གནས་ཆེན་དེ་ལ་གནས་མཇལ་དུ་འགྲོ་གི་ཡོད། ཨ་ནི་ཀ་ཐ་མན་གྲུ་ནས་མོ་ཊ་ཅིག་གླས་ནས་སྟག་མོ་ལུས་སྦྱིན་ལ་འགྲོ་བ་ཡིན་ན་ཀི་ལོ་མི་ཊར་50་ལྷག་ཙམ་འདུག་ཨ་ནི་ལམ་ཁ་དེ་ཞེ་པོ་ཅིག་ཡག་པོ་མེད་པ་ཡིན་ཙང་མོ་ཊ་བཏང་ནས་ཕྱིན་ཡ་ཡིན་ན་ཆུ་ཚོད་2་ཙམ་ཅིག་འགོར་འགྲོ་གི་འདུག་ད་ས་གནས་དེ་ཡིན་ན་སྟག་མོ་ལུས་སྦྱིན་ལ་འགྲོ་ས་ལམ་ཁ་པར་ནོ་ཏི་ཟེར་གྱི་ས་ཁུལ་དེ་རེད། ཨ་ནི་འདི་ཡིན་ན་ད་ནེ་པ་ལི་གི་མི་རིགས་ཀྱི་འབྱུང་ས་གི་ས་གནས་གཙོ་བོ་དེ་འདི་རེད་ཟེར་ནས་ང་ཚོ་མོ་ཊ་བཏང་མཁན་དེ་གིས་ནི་ང་ཚོ་ལ་ངོ་སྤྲོད་གནང་སོང་། ཨོ་ད་འདི་ལམ་ཁ་ཐག་རིང་པོ་ཅིག་འདུག་བ། རྡོ་བཀྱག་དཔེ་གཟར་པོ་འདུག་མི་གི་རི་གི་སྐེད་པ་ནས་རི་གི་སྒང་བར་དུ་འགྲོ་གི་འདུག་ད་ད་ལྟ་འདི་ཡིན་ན་ནི་སྟག་མོ་ལུས་སྦྱིན་གྱི་གནས་མཆོག་དེ་ལ་གནས་མཇལ་སུ་འགྲོ་བའི་ལམ་ཁ་དེ་རེད། ཨ་ནི་རི་གི་སྐེད་པ་ནས་ཡར་སྟག་མོ་ལུས་སྦྱིན་གྱི་གནས་མཆོག་བར་དུ་ཅིག་བོད་ཀྱི་དར་ལྕོག་ཤར་གྱིན་ནས་ནི་འདི་རྡོ་བཀྱག་མང་པོ་དེ་འདྲའི་གཟར་པོ་ཞིག་འདུག་ཨོ་ད་འདི་གོམ་པ་བརྒྱབ་ན་ཨོ་ཟིག་དགོས་ཀྱི་འདུག་ཨ། གྱེན་གཟར་མོ་བྱས་ནས་དེ་ཐང་ལ་ཆགས་ཀྱི་འདུག་ཨོ་ད་འདི་སྟག་མོ་ལུས་སྦྱིན་གྱི་གནས་མཆོག་འགྲོ་ས་དེ་རེད། འདི་སྒང་སྟག་མོ་ལུས་སྦྱིན་བྲིས་འདུག་བ། ད་འདི་ནས་ཡར་ཕྱིན་ཡ་ན་གནས་མཆོག་དེ་སླེབས་ཀྱི་རེད། རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ད་ལྟ་ཡིན་ན་ད་བལ་ཡུལ་སུ་ཡོད་པའི་སྟག་མོ་ལུས་སྦྱིན་གྱི་གནས་དེ་ལ་ང་ཚོ་གནས་མཇལ་ལ་ཡོང་བསྡད་ཡོད། ད་སྟག་མོ་ལུས་སྦྱིན་གྱི་གནས་འདི་ཡིན་ན་སྔོན་སངས་རྒྱས་ཀྱི་སྐུ་ཚེ་སྔོན་མ་ཅིག་ལ་བྱང་ཆུབ་སེམས་དཔའ་ཆེན་པོ་ཅིག་གིས་ད་ས་གནས་འདི་བ་སྟག་དམར་པོ་མང་པོ་ཅིག་ལྟོགས་ཤི་ཐེབས་ལ་ཡོད་དེ་གི་ལ་ནི་བྱང་ཆུབ་སེམས་དཔའ་ཆེན་པོ་དེ་གིས་སོ་སོ་གི་ལུས་ཀྱི་སྒང་ནས་ཤ་དེ་བཅད་བྱས་ནས་ཨ་ནི་སྟག་ལ་སྦྱིན་པ་བཏང་བཞིན་ཨ་ནི་སྟག་མོ་ལུས་སྦྱིན་ཟེར་བའི་ད་གནས་དེ་རེད། ཨ་ནི་གནས་འདི་ཡིན་པ་ཡིན་ན་ད་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དང་ཨ་ནི་སྙིང་རྗེ་གི་ངོ་བོ་མཚོན་པའི་གནས་རྩ་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་ཨ་མ་ལགས་འདི་གི་ད་སྟག་མོ་ལུས་སྦྱིན་དུ་བ་ན་མཆོད་མེ་བཙོང་གི་འདུག་ཨ་ནི་མཆོད་མེ་གཅིག་སྒྲོན་པ་ཡིན་ན་ནེ་པ་ལི་གི་སྒོར་མོ་100་ཐམ་པ་རེད་ཤག་འདི་ད་ད་འདི་དེ་ཡོང་ཅན་ང་ཚོ་འདི་ཡོང་དེ་གི་ལ་མི་ཞེ་དྲག་མི་འདུག་ང་ཚོ་གཅིག་པོ་རེད་ཤག་ད་འདི་ཡིན་ན་སྟག་མོ་ལུས་སྦྱིན་དེ་ཕར་ཕྱོགས་གི་རི་གི་སྒང་ན་འདུག་དེ་ཚུར་ཕྱོགས་དུ་བ་ཡིན་ན་འདི་སྟག་ཚང་རེད་ཟེར་འདུག་ད་རེད་ཤག་ད་སྔོན་མ་བྱང་ཆུབ་སེམས་དཔའ་ཆེན་པོ་དེ་གི་སོ་སོ་གི་ལུས་སྟག་མོ་ལ་སྦྱིན་དུས་སྒང་ལ་ད་སྟག་འདི་བ་སང་ན་མང་པོ་མེད་འགྲོ། ད་སྟག་ཚང་མང་པོ་ཞིག་འདུག་ད་སྟག་མོ་ལུས་སྦྱིན་གྱི་གནས་དུ་བ་གི་ཚུར་ཕྱོགས་དུ་བ་ན་ནི་དགོན་པ་ཆེན་པོ་ཞིག་འདུག་ཁྲ་འགུ་དགོན་པ་རེད་ཤག་ཨ་ནི་ཧ་ཅང་གི་དགོན་པ་ཆེན་པོ་དེ་འདྲ་ཞིག་བཞེངས་ཤག་ཨ་ནི་དུ་བ་ནི་མ་ད་དེ་སྒང་ལ། ད་དེ་གི་དཔེ་དེ་ཡུལ་ལྗོངས་དེ་ཧ་ལས་པ་སྙིང་རྗེ་པོ་འདུག་དེ་དེ་འདྲ་རེད་ཤག་ཡུལ་ལྗོངས་ཧ་ལས་པ་སྙིང་རྗེ་པོ་འདུག་མོ་ལུས་སྦྱིན་ཟེར་ཡ་དེ་ཨ་ནི་བྱང་ཆུབ་སེམས་དཔའ་ཆེན་པོ་ཅིག་གིས་ད་སོ་སོ་གི་སྐུ་ལུས་ཀྱི་ཤ་དེ་བཅད་ནས་ཨ་ནི་སྟག་ལ་སྦྱིན་པ་བཏང་ཡ་དེ་རེད། ད་ས་ཁུལ་འདི་ཡིན་པ་ཡིན་ན་ཅིག་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དང་ཨ་ནི་སྙིང་རྗེ་གི་ངོ་བོ་མཚོན་པའི་གནས་ཁྱད་པར་ཅན་ཞིག་ཆགས་བསྡད་ཡོད་རེད།